བློ་དགའ་རབ་མཛེས་ཀྱིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཨ་མའི་མདུན་དུ་རང་ལུས་མེ་མཆོད་ཕུལ་བ་སོང་ཙང་། མེ་མཆོད་ཀྱི་རྦ་རླབས་དེ་ཉིད་འཛམ་གླིང་གི་ཐོག་ནས་ཕྱོགས་བཅུ་དུས་གསུམ་ཕྱི་ནང་གསང་གསུམ་ཆེ་འབྲིང་ཆུང་གསུམ་ལ་ག་འདྲ་ཅིག་ཕོག་གི་ཡོད་པ་དང་། ཕོག་པ་ལ་བརྟེན་ནས་བྱུང་བ་ག་རེ་བྱུང་གི་ཡོད་པ་དང་། ཨ་ནི་ཁྱད་པར་དུ་བློ་དགའ་རབ་མཛེས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་མི་ཅིག་ཡིན་པ་སོང་། བཙན་བྱོལ་བོད་མི་གི་སྤྱི་ཚོགས་དེ་ཚོ་ལ་ཡ་ཨ་ནི་བྱུང་བ་ག་འདྲ་ཅིག་བྱུང་གི་ཡོད་པ་དེ་ཨ་ནི་ང་ཚོས་ལྟ་གི་ཡོད་པ་སོང་ཙང་། ཨོ། མི་མང་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ངེད་ཀྱི་སྤྱི་ཟླ་8པའི་གི་ཏ་རིག་12་ཏ་རིག་12་2026། གཟའ་ལྷག་པ་འཁེལ་བསྡད་ཤག་འདི་དང་འབྲེལ་བའི་ཐོག་ནས་མི་མང་དེ་ཚོ་ལ་ངེད་ཀྱི་ད་གསལ་བསྒྲགས་ཅིག་བྱེད་ན་བསམ་ཞུ་བ། འདི་གསལ་བསྒྲགས་དེ་ནིའུ་ཡོག་ཨ་རི་རེད། ད་ག་ནང་བཞིན་ནིའུ་ཡོག་རེད། ཁེ་ན་ཌ་རེད། སྤྱི་འཐུས་ཚོགས་པ་མང་པོ་ཅིག་འདི་གསལ་བསྒྲགས་འདི་བཏང་ཚར། འདི་ངས་ཁོ་རང་ལ་ད་ག་ནང་བཞིན་ངེད་ཀྱི་འདི་ལའིབ་བི་ཌི་ཡོ་འདི་རྟག་པ་འདི་བཏང་སྡོད་ཀྱི་ཡོད། རྟག་པ་འདི་རང་དུས་ཚོད་དང་གཟའ་དང་རྟག་པ་འདི་བཤད་སྡོད་ཡོད། ད་རུང་ཡིན་ན་ང་ཚོ་མི་མང་འདི་ཏོག་ཙམ་ཀམ་པི་ཊར་ཆགས་བསྡད་ས་རེད། ཨ་ནི་འདི་ལ་གསལ་བསྒྲགས་འདི་ད་ལྟ་ང་ཚོ་གི་བི་ཌི་ཡོ་མང་པོ་བཟོ་གི་འདི་འདུག་བ། འདི་ཚོ་ཡིན་གཅིག་མིན་གཅིག་འདི་ལ་ཤེར་བྱེད་རོགས་བྱེད་ལབ་ཤིག་ཤེར་བྱེད་དགོས་དེ་ཅི་ད་ལྟ་ངེད་ཀྱི་ཤེར་བྱེད་རོགས་བྱེད་ལབ་ཀྱི་འདུག་འོ་འདི་བྱེད་རོགས་བྱེད། ཅི་མང་པོ་འདི་ཤེར་མ་བྱེད་ལབ་ཞུ་ཡ་ཡིན། ད་ལྟ་ཁ་ཤས་ད་མི་ཚང་མ་ལ་ཕན་ཐོགས་ཡ་གི་གནས་ཚུལ་འདི་རེད་ཤག་རེད་བ། སྤྱི་ཟླ་8པའི་གི་ཏ་རིག་12་མི་མང་གཞི་རྒྱ་ཆེ་བའི་ལས་འགུལ་ཅིག་སྤེལ་གྱི་ཡོད་ནིའུ་ཡོག་ལ། དཔའ་བོ་བློ་དགའ་རབ་མཛེས་ལགས་ཆེད་དུ། ཨ་ནི་དེ་ལ་འཛོམས་ས་ས་ཆ་འདི་ག་བ་རེད་ལབ་ཟེར་བ་ཡིན་ན། 47th Street between Second Avenue དང་4th Avenue གི་དཀྱིལ་ལ་ཡོད་རེད། ད་རྡོག་རྡོག་ལབ་པ་ཡིན་ན་ང་ཚོའི་གི་མཱརཆ་10་ཡོད་རེད་བ། མཱརཆ་10་དང་ཤོས་ག་བ་འཛོམས་ཀྱི་ཡོད། ས་ཆ་ད་ག་རང་ལ་འཛོམས་ཡས་རེད་ལབ་ཞུས། ཁ་ཤས་ཡང་དཔའ་བོ་བློ་དགའ་རབ་མཛེས་སྐུ་ལུས་མེ་སྲེག་བཏང་ས་ས་ཆ་དེ་ལ་ཡང་འཛོམས་པ་སླེབས་ཀྱི་རེད། འདི་མ་རེད། ད་ཡང་འདི་ས་ཆ་ནོར་གྱི་རེད་ལབ་ཞུས། འཛོམས་ས་ས་ཆ་འདི་47་4th Avenue དང་2nd Avenue གི་དཀྱིལ་ལ་ཡོད་རེད། འོ་དེ་ལ་པག་བྱེད་རོགས། འོ་དེ་ལ་འཛོམས་ཡས་རེད། འདི་ཐག་ཆོད་པ་གྱིས། འོ་དེ་ཞུ་ཡས་ཡིན། ཆུ་ཚོད་འདི་9་དང་ཕྱེད་ཀ་རེད། བོད་དོན་སྤྱི་ཚོགས་ཚོགས་པ་གི་དེ་གསལ་བསྒྲགས་ནང་ལོགས་ལ་10་བྲིས་ཡོད་རེད། ཡིན་ནའི་9་དང་ཕྱེད་ཀ་8་པ་ལ་སླེབས་ན་འགྲིག་ཡོད་རེད། འདི་ལ་རེད་བ། དེ་ལ་ཁྱད་པར་གང་ཞིག་ཡོད་མ་རེད་ཞུ་ཡས་ཡིན། འདིར་མ་བྱས་ནས་ཆུ་ཚོད་9་དང་ཕྱེད་ཀ་10་པ་འདི་བར་བྱས་ནས་ཆུ་ཚོད་12་ཐུག་ལ་ང་ཚོའི་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཡོད་རེད་བ། Second Avenue, 4th Avenue, 47th Street ལ་འཛོམས་ཀྱི་ཡོད་རེད། ས་ཆ་དེ་ཆོག་མཆན་འདི་ཞོགས་ཀས་བྱས་ནས་ཆུ་ཚོད་གོང་ཉིན་གུང་གི་ཆུ་ཚོད་12་ཚང་མ་ཆོག་མཆན་ད་ག་རང་ལ་ཡོད་རེད་ལབ་ཞུ་ཡས་ཡིན། འདིར་མ་བྱས་ནས་ག་བར་འགྲོ་ཡས་རེད་ལབ་ཡས་དེ་རེད། འདིར་མ་བྱས་ནས་ང་ཚོ་རྒྱ་མིའི་གཞུང་ཚབ་ལ་འགྲོ་ཡས་རེད་ལབ་ཞུ་ཡས་ཡིན། རྒྱ་མིའི་གཞུང་ཚབ་ལ་ང་ཚོས་དུས་ཚོད་ག་ཚོད་འགོར་མ་འགོར་ཧ་གོ་མ་རེད། ང་ཚོ་སྒོ་མོ་བརྒྱབ་ནས་འགྲོ་གི་ཡོད་ར། ཚང་མ་གནམ་གྲུ་ལ་འགྲོ་གི་ཡོད་མ་རེད། སྒོ་མོ་བརྒྱབ་དུས་མི་མང་པོ་ཡོད་དུས་དུས་ཚོད་ག་ཚོད་འགོར་གི་ཡོད་མེད་དང་། ཡང་ཕར་ལ་ཡང་སྐད་འབོད་བྱེད་དུས་དུས་ཚོད་ག་ཚོད་འགོར་གི་ཡོད་པ་དང་། འདི་ང་ཚོ་གི་ད་ལ་ཏན་ཏན་ཡིན་ན་གསལ་བསྒྲགས་འདི་བཀྲམ་ཚར་འདུག་ཡིན་ན་འདི་བཀྲམ་ཚར་དུས་ཙམ་པ་ལ་ག་ཚོད་འགོར་མ་འགོར་མི་ག་ཚོད་ཕར་སླེབས་མ་སླེབས་འདི་ག་ལ་རག་ལས་ཀྱི་རེད་ལབ་ཞུ་ཡས་ཡིན། ཨ་ནི་འདིར་མ་བྱས་ནས་ཆུ་ཚོད་6་པ་ནས་བྱས་ནས་ཆུ་ཚོད་8་པ་དུ་ང་ཚོ་གི་བོད་དོན་སྤྱི་འཐུས་ཚོགས་པ་ནང་ལ་འཛོམས་ཡས་རེད་ཤག་དེ་བོད་དོན་Tibetan Community གི་གསལ་བསྒྲགས་རེད་ཤག་དེ་ཆུ་ཚོད་6་པ་ནས་ཆུ་ཚོད་8་པ་PM ལ་འཛོམས་ཡས་རེད་ཤག་རེད་བ། ཞོགས་ཀས་འདི་ག་བ་འགྲོ་རེད། ག་བ་འཛོམས་ཡས་རེད་ཤག་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་འཛོམས་ཡས་རེད་ཤག་འཛོམས་ས་འདི་ས་ཆ་འདི་4th Avenue དང་2nd Avenue between དཀྱིལ་ལ་རེད་བ། དཀྱིལ་ལ་4th Avenue 2nd Avenue གི་དཀྱིལ་ལ་27th Street སྒང་ལ་འཛོམས་ཡས་རེད། 27th Street འདི་པག་ཆགས་ཀྱི་པག་འདི་ལ་འཛོམས་ཡས་རེད། པག་འདི་ནམ་རྒྱུན་ནས་ང་ཚོ་གི་མཱརཆ་10་གི་འཛོམས་ས་འདི་མཛད་སྒོ་བྱེད་ས་ས་ཆ་འདི་ད་ག་རང་རེད་ལབ་ཞུ་ཡས་ཡོད། འདི་ཞུ་ཡས་ཡིན། འདི་དང་མཉམ་དུ་ལ་ད་ལྟ་ང་ཚོ་གི་ད་ཚོ་དང་བླངས་ཝོ་ལན་ཊི་ཡར་མང་པོ་ཞེ་པོ་ཅིག་ཡོད་རེད་རེད་བ། ཆུ་གི་ཝོ་ལན་ཊི་ཡར་རེད་བ། རྟག་པར་ངས་བཤད་སྡོད་སྟངས་རེད། ཨ་ནི་འདི་ང་ཚོ་དེ་རིང་དགོང་དག་སྤྱི་མཐུན་ཚོགས་པའི་ཧོལ་ནང་ལོགས་ལ་ང་ཚོ་ཆུ་ཌི་ལི་ཝ་རི་སླེབས་ཀྱི་ཡོད། ཆུ་གི་ཐོག་ལ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་རེད་བ། ང་ཚོ་ལ་ད་ལྟ་ང་ཚོ་གི་ད་ལྟ་གུ་རུབ་ལ་ང་ཚོ་ཝོ་ལན་ཊི་ཡར་མི་50་ཡོད་རེད། ད་རུང་ཡིན་ན་མི་100་དགོས་འདུག་ཨེག་སི་ཊ་ད་རུང་མི་50་དགོས་འདུག་བསྡོམས་པ་ཡིན་ན་100་སླེབས་རེད། ག་ཅི་ཟེར་ན་ཆུ་ཐོག་ལ་འབྲེལ་བ་ཡོད་རེད། ད་ཆུ་འདི་ལ་ང་ཚོ་གི་བཟོ་ཡས་འདྲ་མི་འདྲ་ཞིག་མང་པོ་ཞིག་ཡོད་རེད། ང་ཚོ་རྒན་པ་ཁ་ཤས་ཤིག་ཡོད་རེད། དེ་གི་ཊེག་ནིག་ག་འདྲ་རེད་ཚང་མ་ལབ་ཀྱི་རེད། འདི་བར་ལ་ང་ཕར་ཡོད་རེད་ལབ་ཞུ་ཡས་ཡིན། སྤྱི་ཟླ་8པའི་གི་ཏ་རིག་12་གཟའ་ལྷག་པ་འཁེལ་གྱི་རེད། ཆུ་ཚོད་འདི་9་དང་ཕྱེད་ཀའི་ཐོག་ལ་འཛོམས་རོགས་གྱིས། 9་དང་ཕྱེད་ཀ་ནས་ཉིན་གུང་ཆུ་ཚོད་12་ཙམ་པ་རེད་ཤག 12་ནས་ཕྱིན་ནས་རྒྱ་མིའི་གཞུང་ཚབ་ལ་འགྲོ་ཡ་རེད་ཤག་ལབ། འདི་གཙང་མ་ཆགས་པའི་རེ་བ་ཞུས། མི་མང་འདི་ཚོ་གང་ཐུབ་ཐུབ་འདི་བི་ཌི་ཡོ་འདི་བཀྲམ་རོགས་གྱིས་ལབ་ཞུ་ཡིན། ཐུགས་རྗེ་ཆེ། ཨོ་ད་ང་ཚོ་ལ། ཐུགས་རྗེ་ཆེ། རྒྱ་ལོ་མཐོང་མི་འདུག། ཚང་མ་ད་ག་རེ་ཡོད། ཨ་ལེ། ང་ཚོ་མིན་འདིར་ལ་ཡ། ཀོ་ལ་ཕྱིན་དེ་ན་ཀོ་ཡ་ལ་ཡེ་གོ་གར་ད། ཡང་ད་པ་ཞིག་ཨ་ཁྱོད་རང་བསམ་ན། འདི་རེད་ར། འདི་རེད། ཁོང་ཚོ་གི་དང་པོ་བཟོས་ཀྱི་རེད་ར། སོ་འདི་རེད། ཨེ་འདི་རང་ད་ཁྱད་པར་ད། ཨ་ལེ་ཏིས་ཀ་མ་ཅིག་ཆུ་པབ་ར། ཨ་ལེ་ཏིས་ཀ་བུ་དེ། ངས་ནང་ལ་ཁྱེར་འགྲོ་ར། འདི་ཆུ་ལོག་བྱ་རན་པས། ལ་ལ་ད། སི་ཊི་ཀར་ཡོད་རེད། སླེབས་ཚར་རེད། སླེབས་ཚར། ཚང་མ་སླེབས་ཚར་རེད། ཨོ་ད་ང་ཚོ་ལས། ད་ང་ཚོ་མི་མང་དང་བླངས་དེ་དེ་ཤུ། དཀྱིལ་ནས་དཀྱིལ་ནས། མར་འདི་མར་ཆུ་བཏོན་སྟངས། ཨོ་ད་དེ་རིང་འདི་ལ་ང་ཚོ་གི་ཕྱི་ཟླ་8པའི་གི་ཏ་རིག་12། ད་ང་ཚོ་ད་ང་ཆུ་ལ་དེར་བ། ཆུ་གི་ད་དེ་ལ་ཨོར་ག་ནའི་ཛར་ལབ་ནི་རེད། ང་ཚོ་ཝོ་ལན་ཊི་ཡར་གི་ད་འགན་འཁུར་གི་ཡོད། སྟོན་ད། དེ་བོ་ཏོལ་ཅིག་སྟོན་ད། ཡ་ཡ་ཨོ་ཁེ། ད་ང་ཚོ་ཆུ་ཕོན་ཆེན་པོ་ཞེ་པོ་ཞིག་མར་འབབ་ཀྱི་ཡོད། དེ་རེད་བ། ཨ་ནི་མི་མང་ཡོངས་ལ་ནི་སོ་སོ་གི་ཡ་ད། ང་ཚོ་ཁོ་ལབ་ཀྱི་འདུག་ཏིས་ཀོ་ད། ང་ཚོ་ཆུ་གི་ལོ་གོ་དེ་ནི་ག་རེ་རེད། ཚང་མ་ལ་ལ་སེ་གནང་གི་འདུག་གར་སྟངས་སི་ཊལ་དེ། གར་སྟངས་སི་ཊལ་དེ་ནི་ཞིག་གར་གི་ཡོད་རེད། ད་ལྟ་འདི་ལོ་གོ་ཞིག་འདུག་ད་ལྟ་ང་ཚོ་ཝོ་ལན་ཊི་ཡར་གི་ཊི་ཤར་སྒང་ལ་ཡོད་རེད། ཨ་ནི་དེ་རེད་ཤག་ཨ་ནི། ཡ་ཧའི། འདི་ག་རེ་རེད་ལོ། ཨ་ནི་འདི། མགོན་པོ་ལགས་འདི་ད་དང་། ད་འདི་ཚང་མ་ལས་ཀ་ཞུ་ཡོད། ད་ང་ཚོ་སི་ཊི་ཀར་ག་རེ་དེ་རེད་དེ། འདི་མ་བྱས། ཡང་འདི་མ་དེ། ཨ་ནི་འདི་མ་བྱས་ད་ལྟ་དེ། སེང་ནི་རྐུབ་བཀྱག་ཁ་ཤས་ཤིག་ཕར་སྤར་དགོས་ཡོད། ཊེ་བལ་ཚང་མ་མར་བཏོན་དགོས་ཡོད། ང་ཊེ་བལ་བཏོན་ཚར་བ་ཞུ་ད་ངས་སྡིངས་ཆ་བདག་ཞུ་ཡོད། སྡིངས་ཆ་བདག་དགོས་རེད་བ། སྡིངས་ཆ་དེ་འདི་རེད་ད། ཆོལ་ཁ་དང་ཆོས་ལུགས་ཀྱི་རྩད་མ་གཅོད་པའི་ཐོག་སི་ཊེཇ་དེ་ང་ཚོ་སི་ཊེཇ་ད་ཨོ་ཕི་ཤལ་སི་ཊེཇ་དེ། ང་བོད་པ་ཡིན་ལབ་ཆོག་ང་བོད་པ་ཡིན། འདི་ང་ཚོ་དྲུག་བཞག་ཡ་ཅིག་པ། ངའི་ལུང་པ། འདི་4x8་གང་ཅིག་ལུང་པ་མེད་ཡ་མ་རེད་ད། ཁ་ཤས་ང་ཚོ་རང་བཙན་མེད་ལུགས་ད། རང་བཙན་མེད་ཡ་མ་རེད། རང་བཙན་ཡོད་རེད་ཤོག་ཟེར། ང་ལ་ཡོད་ད། དེ་ཚིག་ལན་དགོས། རོགས་ལ་ཅ་ལག་ག་རེ་གོན་སྟོན་ཤ་ཤ་ཡོད། དེ་ཡིན་དུས་ཙམ་མ་ལ་ད་ང་ཚོ་གང་ག་གི་གདོང་རྩ་གཅིག་ཏུ་བསྒྲིལ་ནས་ཨ་ནི། ནུ་རོགས་དེ་མེད། བོད་རང་བཙན་ཆེད་དུ་ལས་འགུལ་སྤེལ། བོད་རང་བཙན་ཆེད་དུ་ཕྱག་ལས་གནང་ཡ་དེ་ངས་ཐུགས་རྗེ་གཟིགས་ལགས་ཀྱི་ཐལ་མོ་སྦྱར་ནས་བཙན་བྱོལ་ནང་ལ་ཡོད་མཁན་ཡོངས་རྫོགས་པ་སྒེར་གྱི་ཆང་ས་རེད། ད་མང་པོ་ཅིག་ལ་ང་ཚོ་གི་ལས་ཀ་གཉིས་པའི་ཆ་ལ་ཡ་དེ་རིང་གལ་སྲིད་ངས་ཀྱི་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོ་གི་རིག་གཞུང་གི་སྐུ་སྲོག་དེ་དཔེར་ན་ད་སང་ཉིན་གནངས་ཉིན་ལ་ཤོ་ནོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དགུང་ལོ་99་སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོང་གི་རེད། དེ་ཚོ་ལ་སོགས་པ་དེ་ག་ནང་བཞིན་གྱི་ཨ་ནི་ང་ཚོ་དེང་དུས་ཀྱི་ཨ་ནི་གཞས་ཞབས་བྲོ་ལ་སོགས་པ་དེ་ཚོ་སྐད་དེ་ཉན་ནས་བགྲོ་གླེང་ཟེར་ཏེ་དཔེ་རིག་གཞུང་སྲུང་སྐྱོབ་རེད། དེ་ནང་བཞིན་གྱི་འཕྲོད་བསྟེན་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ཡང་རིག་གཞུང་དཔེ་མི་སྲིད་པ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙང་མ་དེ་ཚོ་དེ་ལ་རྩ་བ་ཉིད་ལ་བཀག་ནས་འགྲིག་གི་མ་རེད། འོ་དེ་ཡིན་དུས་ཙམ་མ་ལ་གལ་སྲིད་ངེད་ཀྱི་ལས་འགུལ་ཅིག་སྤེལ་བ་ཡིན་ན་ལས་འགུལ་དེའི་རྐྱེན་བྱས་ནས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འཁྲུངས་སྐར་དུས་ཆེན་དུ་ཨ་ནི་གར་ཞུ་བོར་ད་ལྟ་དེ་བལྟས་ཏེ་ལྷོད་ལྷོད་བཏང་བཞག་ཡ་ལ་སོགས་པ་དེ་འདྲ་རྩ་ནས་འགྲིག་གི་མ་རེད། དེ་མུ་མཐུད་ནས་སྲོལ་རྒྱུན་གྱི་སྲུང་དགོས། དཔེ་ངས་ནི་གྲོང་གསེབ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཡག་པོ་ཞིག་བཏང་ཡ་གྲ་རྒྱས་པོ་བཏང་ཡ་ཐུབ་ཡ། དེ་ག་ནང་བཞིན་གྱི་ཨ་ནི་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གི་གཞས་ཞབས་བྲོ་འཁྲབ་དགོས་ཀྱི་རེད་ད། དེ་བཀག་དགོས་མ་རེད། མྱ་ངན་བྱེད་དགོས་མ་རེད། ག་རེ་བྱེད་དགོས་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་ཡང་སོ་སོ་བོད་པ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་འདི་གི་ཆེད་དུ་ལ་ག་རེ་བྱས་འདུག་ག་རེ་ལས་འདུག་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། འོ་དེ་ཡིན་ཙང་མ་མ་འོངས་པ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། རྣམ་པ་ཚོ་གང་ག་གི་འོ་དེ་ཤུགས་ཆེ་ཙམ་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཞུ་བ་ཡིན་ན་ང་ཚོ། ང་དེ་རིང་གལ་སྲིད་ངས་ལས་འགུལ་ཞིག་བྱས་ན་ཐོག་ཅིག་གལ་སྲིད་སྤེལ་བ་ཡིན་ན་ག་རེ་བྱས་ནས་སྤེལ་དགོས་རེད། ང་ལ་ཟ་ཡ་མ་རག་ང་ལ་གྱོན་ཡ་མ་རག་ང་ལ་སྡུག་བསྔལ་བྱས་ནས་མ་རེད། ངས་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་རེད། བོད་རྒྱལ་ཁབ་འདི་གི་ཆེད། བོད་རྒྱལ་ཁབ་འདི་གི་ཆེད་དུ་སྤེལ་དགོས་ཡོད་དུས་རྒྱུ་མཚན་ལ་བརྟེན་ནས་བོད་རྒྱལ་ཁབ་འདི་ལ་གང་ཡོད་པ་དེ་གང་ག་མུ་མཐུད་ནས་བྱེད་དགོས་གོ། དེ་འོང་ང་ཚོ་དེང་སང་བཙན་བྱོལ་ནང་སྤྱི་ཚོགས་མྱ་ངན་བྱེད་ལ་ཡོད་དེ། མྱ་ངན་དགོས་མ་མྱ་ངན་ག་རེ་བྱེད་དགོས་རེད། མྱ་ངན་བྱེད་ཀྱི་ཡིན་ན་ག་རེ་བྱེད་དགོས་རེད། ངེད་ཀྱི་རེ་བ་ཞིག་ངས་འབོད་སྐུལ་ཞུ་བྱ་ཡི་དོ། དེ་མུ་མཐུད་ནས་གནང་དགོས། དེ་མུ་མཐུད་ནས། ངས་ད་ལྟ་རེ་སྐུལ་ཞུ་གི་དོ། དེ་མུ་མཐུད་ནས། དེ་འཇོག་ལ་ཡང་འགྲོ་དགོས། དེ་ག་རེ་བྱེད་དགོས་རེད། ང་ཚོ་ག་རེ་མེད་ན་མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན་རང་བཙན་ཤོར་བའི་རྒྱུ་མཚན་དེ། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་དེ་འདི་རེད་ད། རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད། དེ་ཚང་མ་ང་ཚོ་ལ་ག་རེ་དགོས་རེད། རང་བཙན་དགོས་རེད། རང་བཙན་ཆེད་དུ་ག་རེ་བྱེད་དགོས་རེད། གང་ག་དེ་དཀའ་ལས་རྒྱག་དེ་མི་གང་ག་དེ་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཟེར་ཞུ་ཡ་ཡོད། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བཀྲ་ཤིས་བདེ་ལེགས།